ཨོ་ལགས་སོ། ད་དེ་རིང་ང་ཡང་རྒན་སྟོང་ཐུབ་རྩར་སླེབས་ནས་ཤག་སླེབས་ནས་དེ་ནས་རྒན་ལགས་མཉམ་དུ་ཅི་འདྲ་མི་འདྲ་ཞུ་ཡ་གི་དེ་ནས་ཡང་གོ་སྐབས་ཤིག་ཞུ་ཡིན་པ། རྒན་ང་གཉིས་ཏིང་ངེ་ནས་བཀའ་མོལ་བྱུང་རེད་བ་ལ། ཨ་ནི་ད་དེ་རིང་རྒན་གྱིས་དངོས་སུ་གོ་སྐབས་གནང་ནས་དེ་རིང་ང་འདི་རྒན་ཤག་བཅར་བསྡད་ཡོད། ད་དེ་རིང་རྒན་ལགས་ང་གཉིས་ག་རེ་ཞུ་ཡ་རེད་ཟེར་ན། ད་ཨ་ལས་སྔོན་ལ་དང་པོ་ང་ཚོས་སྤྱིར་བཏང་གི་ཡོངས་གྲགས་ཀྱི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་སྐྱ་ཚོས་ནང་ཆོས་སྦྱང་དགོས་རེད། ནང་ཆོས་ང་ཚོས་ད་བོད་མི་རིགས་ཀྱི་རིག་གཞུང་དེ་ནས་གཏིང་ཟབ་ཤོས་ད་ཡོད་ན་མེད་ན་དེ་ནང་ཆོས་རེད། ད་དེ་རབ་བྱུང་ཕོ་མོ་ཙམ་མ་ཡིན་པའི་མི་སྐྱ་ཕོ་མོ་དེ་ཚོ་ཡིན་ན་ངེས་པར་དུ་སྦྱང་དགོས་རེད་ཟེར་ནས་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་འོག་ལ་ད་ཚང་མས་ཀྱི་དེ་ངོས་ལེན་བྱས་ནས་སྤྱིར་བཏང་གི་དེ་ཡོངས་གྲགས་ཀྱི་འགྲོ་བསྡད་ཡོད་རེད། ཡིན་ནའི་ད་དེ་ཅིག་རྒྱལ་བ་རིན་པོ་ཆེ་གསུང་གི་ཡོད་རེད་དེ་མི་སྐྱ་དེ་ཚོ་དངོས་སུ་དེ་ཐོག་ལ་ལག་ལེན་བསྟར་ནས་འགྲོ་མཁན་ཡང་དེ་དཀོན་པོ་འདྲ་བོ་ཆགས་ཀྱི་ཡོད་རེད་ད། དེ་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས། ཨ་ནི་ད་དེ་འདྲ་ཆགས་བསྡད་ཡོད་དུས་དུས་ཚོད་འདི་འདྲ་ཞིག་གི་སྐབས་ད་མི་སྐྱ་ཚོས་དངོས་གནས་ནང་ཆོས་སྦྱང་དགོས་ན་སྦྱང་དགོས་རེད་པས་ཨ་ལས། མི་སྐྱ་ཚོའི་གི་བྱ་བ་ནི་ད་འཇིག་རྟེན་གྱི་བྱ་བ། ཁོ་འཇིག་རྟེན་པ་ཡིན་དུས་འཇིག་རྟེན་གྱི་བྱ་བ་འགྲོ་དགོས་རེད་བ། ཨ་ནི་ད་ནང་ཆོས་སྦྱང་བསྡད་པ་ཡིན་ན་འཇིག་རྟེན་གྱི་བྱ་བ་ལ་ཡང་འཐུས་ཤོར་འགྲོ་གི་མ་རེད་པས། ཨ་ནི་ཡང་ན་ནང་ཆོས་ཀྱི་འཇིག་རྟེན་གྱི་བྱ་བ་ལ་ཅིག་འཇིག་རྟེན་གྱི་བྱ་བ་ཟེར་དུས་ང་ཚོ་ད་ལྟོ་གོས་གཏམ་གསུམ་ཟེར་ཡ་དེ་ཚོ་རེད་བ་ལ། ད་དེ་ཚོ་ལ་ཅིག་ནང་ཆོས་ཀྱི་ཨ་ནི་ཡང་འགལ་རྐྱེན་བཟོ་གི་མ་རེད་པས། ཡང་ན་འགལ་རྐྱེན་ལ་ལྡོག་སྟེ་ཕན་ཐོགས་གང་ཡོད་རེད་པས། ཨ་ནི་རྒན་དེ་ཚོ་ལ་དགོངས་ཚུལ་ག་རེ་ཡོད་ན་ཅིག་གསུང་གནང་རོགས་ཞུ་ཡ་ཡིན་ལ། ཨོ་ད། དྲ་རྒྱ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་དང་འབྲེལ་རང་སྟོང་སྐོར་སྐལ་བཟང་ལགས་ཀྱིས་ཟེར་བ་རེད། དེ་ནས་ད་མི་སྐྱ་དེ་ཚོ་གི་ནང་ཆོས་སྦྱོང་ན་ངེས་པར་དུ་ད་ནང་ཆོས་སྦྱོང་ན་ཁེ་ཕན་ག་འདྲ་ཡོད་རེད། དགོས་པ་ག་རེ་ཡོད་རེད། ད་དྲི་ཡ་དེ་དེ་རེད་འདུག་ད་དེ་ང་རང་གི་བསམ་འཆར་གྱི་ཞུས་པ་ཡིན་ན་རེད་བ། ད་ནང་ཆོས་ཟེར་ཡ་དེ་མི་སྐྱ་ཡིན་ཀྱང་རུང་ད་གྲྭ་པ་དེ་ངེས་པར་སྦྱོང་དགོས་པ་ཡིན་པ་ཅིག་རེད་བ། གྲྭ་བཙུན། ད་ནང་ཆོས་ཟེར་ཡ་དེ་ད་མི་སྐྱ་ལ་ཡང་ད་ཅིག་མགོ་དཀར་ནག་སེར་གསུམ་ཆ་ཚང་གི་སྦྱོང་ཐུབ་པ་ཡིན་ན་ངེས་པར་དུ་སྦྱོང་དགོས་ཡ། དེ་འདྲ་གི་ཏན་ཏན་ཆགས་བསྡད་ཡོད་རེད། ག་རེ་ཟེར་བྱུང་རེད། ད་ང་ཚོ་ནང་ཆོས་ཟེར་ཡ་དེ་རྩ་བའི་ཆ་ནས་འདི་ཆགས་བསྡད་ཡོད་རེད་བ། ཁོ་ནང་ཆོས་ཀྱི་རྩོད་ལེན་འདྲ་དེ་ལས་ཀ་འདྲ་དེ་ག་རེ་བྱེད་དགོས་རེད་ཟེར་བྱུང་དེ། འགྲོ་བ་རྣམས་ཀྱི་གི་ད་སེམས་རྒྱུད་ལ་ཕན་བདེ་སྒྲུབ་ཡག་ཆེད་དུ་ཆགས་བསྡད་ཡོད་རེད་གཙོ་བོ་དེ། དེ་ཡིན་དུས་ད་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་བདེ་བ་འདོད་པ་ལ་ངེས་པར་དུ་རེད་བ། ད་བདེ་བ་དེ་ཡང་ཚེ་འདི་གི་བདེ་བ་དང་། ད་ཚེ་འདི་ཙམ་མ་ཡིན་པ་སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་གི་ཕྱི་མ། ད་དེ་ནི་མངོན་མཐོ་དང་ངེས་ལེགས་རིགས་ཀྱི་ད་བདེ་བ་ཡོད་རེད་བ་ཡ། དེ་ཚོ་སྒྲུབ་པ་ལ་ངེས་པར་དུ་ད་ནང་ཆོས་མ་སྦྱོང་ཐབས་མེད་འདྲ་ཅིག་ཟེར་དགོས་རེད་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཡང་ནང་ཆོས་ཟེར་བྱུང་ནས་སྤྱིར་བཏང་ད་ནང་ཟེར་ཡ་དེ་འདི་ང་ཚོ་སེམས་རྒྱུད་བསམ་བློ་གཏོང་རེད་བ། ཆོས་ཟེར་ཡ་དེ་སྤྱོད་པ་ལ་གོ་དགོས་རེད་ད། ད་ནང་སེམས་དེ་བཅོས་ཡ་དེ་རེད། ད་ནང་སེམས་དེ་བཅོས་ཡ་ག་འདྲ་ཅིག་བཅོས་དགོས་རེད་ཟེར་བྱུང་དེ། ལུས་པོ་གི་ཚོགས་ལ་བཅོས་ཡ། ནང་སེམས་དེ་ཀུན་སློང་དེ་ཡག་པོ་ཅིག་བཅོས་པ་ཡིན་ན། ད་དུས་ཀྱི་རྐྱེན་ཟེར་ནས་ཅིག་ཤི་བའི་གི་ལུས། ལུས་གཅིག་གི་སྤྱོད་ལམ་དེ་ཡང་ཡག་པོ་ཆགས་འགྲོ་ཡ་ཟེར་དགོས་རེད་བ། སྤྱོད་ལམ་ངན་པར་དུ་ཚོགས་པ་བཅོས། དེ་ག་ནང་བཞིན་ད། ངག་གི་སྨྲ་བརྗོད་དེ་ཚོ་ཡང་ཅིག་སྙན་པ་སྨྲ་བ་ཟེར་གྱི་ཡོད་རེད་བ། འོ་ཕ་རོལ་པོ་ལ་ཅིག་ཚིག་རྩུབ་ཟེར་བ་འདྲ་བོ་དང་། དེ་ནས་ཞེ་སྡང་སྐད་ནས་སློང་དེ་གི་ཚིག་ངན་པ་སྨྲ་ཡ་ལ་སོགས་པ་ཡོད་རེད་བ། དེ་ཚོ་གང་ག་ལ་བཅོས་ནས་ཚིག་འཇམ་པོ་སྨྲ་ཡ་ལ་སོགས་པ་གང་ལྟར། འདི་ནང་ཆོས་ནང་ནས་ཞེ་པོ་ཅིག་ད་ལེགས་བཤད་དེ་ལྷབ་བསྡད་ཡོད་རེད། དེ་ཡིན་དུས་ངེས་པར་དུ་ནང་ཆོས་དེ་སྦྱོང་དགོས་པ་དང་སྦྱོང་ན། དེ་ནས་རང་གཞན་གཉིས་ཀ་རྒྱུད་ལ་ཀྱི་ཕན་ཐོགས་ཡོང་ཡ། དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་མི་སྐྱ་དེ་ཚོ་ངེས་པར་དུ་ཟེར་དགོས་རེད། ནང་ཆོས་སྦྱོང་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ད་བདེ་བ་མི་འདོད་མཁན་སུ་གཅིག་ཡོད་མ་རེད་བ། དེ་ཡིན་དུས་བདེ་བ་ཀྱི་འདོད་པ་ལ་ངེས་པར་དུ་ནང་ཆོས་སྦྱོང་བ་ཡིན་ན་ནང་ཆོས་ནང་ནས་ང་ཚོ་བདེ་བ་སྒྲུབ་སྟངས་གོ་རྟོགས་མང་པོ་ཅིག་ལེན་ཡ་ཡོད་རེད། དེ་འདྲ་ཡིན་དུས་ད་ནང་ཆོས་ངེས་པར་དུ་སྦྱོང་དགོས་རེད། ད་སྦྱོང་བར་བརྩིས་པ་ལ་ཅིག་ཡང་ཅིག་ཐབས་ལམ་དགེ་བའི་བཤེས་གཉེན་དེ་ཚོ་བསྟེན། དགེ་རྒན་དེ་ཚོ་བསྟེན། གསུང་རབ་ལ་ཐོས་བསམ་སློབ་གཉེར་བྱེད། མི་སྐྱ་ཡིན་ན་འདྲ་རེད་བ། སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཟེར་དགོས་རེད། དེ་འདྲ་ཅིག་ཐུབ་པ་ཡིན་ན་ཧ་ཅང་གི་ད་ཡག་པོ་རེད། འོ་ད་དེ་འདྲ་ཅིག་ལན་ཞུ་ཡ་ཡིན། ལགས་གི་ལགས་ལགས། ད་གི་དེ་རིང་ངས་རྒན་བྱེད་དུ་ཡང་ཅིག་དམིགས་བསལ་གྱི་རྒན་ཅིག་ ངོ་སྤྲོད་མཚམས་སྦྱོར་འདྲ་འདི་འདྲ་རིང་པོ་སྐད་ཞུ་ཐུབ་ཡོད་མ་རེད། ད་གཙོ་བོ་ང་ཚོས་བརྗོད་གཞི་ཐོག་ལ་དངོས་སུ་ཕར་བཞག་རོགས། གཅིག་ནི་དེ་རེད། གཉིས་ནི་རྒན་ང་གཉིས་ཡང་ཅིག་སྔོན་མ་ནས་ངོ་ཤེས་རྒྱུས་ཡོད་བྱས་ནས་ཐེངས་གཅིག་ནང་ས་འདྲ་བོ་བྱས་ནས་དུས་སུ་ཁ་ཐུག་ཁ་ཐུག་ཞུ་བཞག་རོགས་ལ། ལགས་རེད། ད་དེ་ནས་རྒན་གྱིས་ད་ལྟ་གསུངས་པ་བྱས་ན། ད་མི་སྐྱ་ཚོས་ནང་ཆོས་སྦྱང་དགོས་ཡ་དེ་ཁོ་དངོས་གནས་ཟེར་གལ་ཆེན་པོ་ཆགས་བསྡད་ཡོད་རེད། གཅིག་ནས་ཅིག་སྐྱེ་བ་ཕྱི་མ་ནས་ཕྱི་མ་ཅིག་ད་ང་ཚོ་ནང་པའི་གི་ལྟ་གྲུབ་དབང་དུ་བྱས་ན་ད་ཅིག་སྐྱེ་བ་ད་ཚེ་རབས་གཏན་གྱི་འདུན་མ་ཟེར་ཞིག་གསུངས་ཡོད་རེད། དེ་འདྲ་ལ་ཕན་གྱི་ཡོད་རེད་གསུང་གི་ཡོད་རེད་གསུངས་པ་རེད་རྒན་གྱིས། དེ་ནས་ཡང་ཅིག་ཚེ་འདི་ལ་ཡིན་ན་ཡང་ད་ཅིག་ལུས་ངག་ཡིད་གསུམ་སྒོ་ཅིག་ཞི་ཞིང་དུལ་བ་བཟོ་ཡ་གི་ཐབས་ལམ་ཚང་མ་ནང་ཆོས་ནང་ཡོད་རེད། ད་དེ་གལ་ཆེན་པོ་ཡོད་རེད་རྒན་གྱིས་དེ་གསུངས་པ་རེད་བ་ལ། ཨ་ནི་ཡང་ད་ཡང་མི་ཁ་ཅིག་གིས་ད་སྐྱེ་བ་ཕྱི་མ་ད་ཁྱོད་ནི་ཅིག་ག་རེ་ཟེར་བ་རེད། ད་ཁ་ནས་བཤད་ཤེས་ཀྱི་ཡོད་རེད། ད་ང་ཚོ་ནང་པ་ཡིན་དུས་ནང་པའི་གི་ཅིག་མིང་འཛིན་པ་ཚང་མས་གི་ནང་པའི་གི་ཁོངས་སུ་ཡོད་པའི་ཟེར་བ་ཡིན་ན་ད་ང་ཚོ་མི་ཚང་མས་ག་རེ་ཟེར་བ་རེད། བོད་པ་མང་ཆེ་ད་སྐྱེ་བ་ཕྱི་མ་སྐད་ཆ་བཤད་ཀྱི་ཡོད་རེད། དེ་ནས་དོན་དངོས་ལ་སྐྱེ་བ་ཕྱི་མ་ལ་སེམས་ཁྲལ་བྱེད་མཁན་དངོས་གནས་སེམས་ཁྲལ་ཡོད་མཁན་དཔེ་དཀོན་པོ་ཆགས་ཀྱི་འདུག་གི། དྲང་པོ་ཞུས་པ་ཡིན་ན། ད་ཆོས་པ་དངོས་གནས་ཆོས་པ་རྣམ་དག་ཉུང་ཤས་ཤིག་མ་གཏོགས་སྐྱེ་བ་ཕྱི་མ་ལ་ཕར་བཞག་ནས་ཚེ་འདི་ལ་ཡང་ཅིག་གནས་སྐབས་གནས་སྐབས་གནས་སྐབས་ཀྱི་བདེ་བ་འཚོལ་བསྡད་མ་གཏོགས་ཅིག་ཕུགས་རྒྱང་རིང་པོ་དང་ཐག་རིང་པོ་ལ་བསམ་བཏང་མཁན་དེ་འདྲ་དཔེ་དཀོན་པོ་འདུག་གི། དེ་འདྲ་ཡིན་དུས་ད་དུང་ལྷག་པར་དུ་ད་དུང་མི་ཁ་ཤས་ཀྱིས་ཨ་ནི་ག་རེ་ཞུ་བ་རེད། ཚེ་འདི་གི་བྱ་བཞག་ལ་ད་ཆོས་ཀྱིས་ཅིག་འགལ་རྐྱེན་བཟོ་གི་རེད། ཆོས་སྒྲུབ་པ་ཡིན་ན་ཆོས་ཀྱིས་ད་ཅིག་ཆོག་ཤེས་བྱེད་ཡ་ད་དེ་ནས་ཅིག་ད་གཙོ་བོ་དེ་ཆོག་ཤེས་ཀྱི་ཐོག་ལ་ཁོ་ཅིག་འཛུགས་མཁན་མང་པོ་འདུག་ལ། ཆོག་ཤེས་བྱས་བསྡད་པ་ཡིན་ན་དེ་ནས་ང་ཚོས་དཔལ་འབྱོར་སྒྲུབ་ཐུབ་ཀྱི་མ་རེད། དཔལ་འབྱོར་བསགས་ཐུབ་ཀྱི་མ་རེད། ང་ཚོ་འཇིག་རྟེན་པ་ལ་ནི་དཔལ་འབྱོར་ཟེར་དེ་ད་ཡོད་ན་མེད་ན་ཅིག་ད་གལ་ཆེ་ཤོས་རྩིས་ས་ཆགས་བསྡད་ཡོད་རེད་ད། དེ་ཡོད་པའི་རྒྱུ་མཚན་ང་ཚོ་གིས་དེ་ང་ཚོ་དེ་བོད་པ་དེ་ཚོ་ཡིན་ན་ཚང་མ་དཔལ་འབྱོར་ཆེད་དུ་ཕར་ག་ས་ག་ལ་ཅིག་ལུང་པ་ག་ས་ག་ལ་ཕར་ཐོན་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དེ་ནི་ཁོ་ཚོ་འདྲ་བོ་ཞིག་ལ་ད་ནང་ཆོས་སྦྱང་དགོས་རེད། ད་དཔལ་འབྱོར་ལས་ནང་ཆོས་གལ་ཆེ་བ་རེད་ལབ་པ་ཡིན་ན་ཁོ་ཚོས་ཡང་ཉན་གྱི་རེད་པས། དེ་ཉན་ཁག་པོ་འདུག་དེ་ཙམ་ཁོ་འདྲ་བོ་ཞིག་སྦྱངས་པ་ཡིན་ན་ཡང་ནང་ཆོས་ཀྱིས་དཔལ་འབྱོར་སྒྲུབ་ཡ་ལ་ཕན་ཡ་དང་ཅིག་འཇིག་རྟེན་གྱི་བྱ་བ་སྒྲུབ་ཡ་ལ་ཅིག་ཕན་ཡ་གི་དེ་འདྲའི་གི་ཐབས་ལམ་འདྲ་སྟོན་ཡ་ཡོད་ན་གི། ད་ཁྱེད་ཀྱི་དྲི་བ་དེར་ད་ནང་ཆོས་སྒྲུབ་པ་ཡིན་ན། དེ་ནས་ཚེ་འདི་འདུག་ཅིག་སོ་ཚིས་མང་པོ་ཅིག་ལས་ཀ་མང་པོ་ཅིག་ལས་དགོས་འདུག་དེ་ནས་ད་ཅིག་ཡོང་ས་མ་རེད་ཟེར་འདྲ་བོ་དུ་མ་མང་པོ་ཅིག་དེ་འདྲ་ཅིག་བསམ་བློ་འཁོར་ཡོང་འདུག་ལྷག་པར་དུ་ཡང་ད་ནང་ཆོས་ནང་དུ་ཚེ་འདིར་བློས་གཏོང་ཟེར་འདྲ་བོ་དེ་འདྲ་ཞིག་ཡོད་རེད། ད་དེ་ཚོ་ལ་བསམ་བློ་གཏོང་རྒྱུ་ཡོང་དུས་ད་དཔལ་འབྱོར་སྒྲུབ་ཡ་ལ་སོགས་པ་དེ་ཚོ་ལ་འགལ་རྐྱེན་དཔེ་སླེབས་ཀྱི་རེད་ཟེར་ཅིག་འདུག་ཟེར་ནས་བསམ་བློ་ཅིག་འཁོར། དེ་འཁོར་ཡོད་རེད་དེ། དེ་སྤྱིར་བཏང་དེ་མི་འགལ་བ་སྒྲུབ་ཆོག་གི་རེད། ད་དེ་ག་འདྲ་རེད་ཟེར་བྱུང་དེ་རེད་བ། རྩ་བའི་ཆ་ནས་ང་ཚོ་ནང་ཆོས་ཟེར་དེ་ནང་པ་སངས་རྒྱས་པས་ན་སྐྱབས་འགྲོ་ངེས་པར་དུ་རེད་བ། རང་རྒྱུད་ལ་སྐྱེས་པ་ཅིག་བྱེད། ད་དེ་ཡོད་པ་ཡིན་ན་ད་ག་རང་ད་ནང་པ་ཚད་ལྡན་ཆགས་བསྡད་ཡོད་རེད། དེ་ནས་ད་ཅིག་ནང་ཆོས་ཆོས་པ་ཟེར་ན་འདྲ་མི་འདུག་རྩ་བའི་ཆ་ནས་ནང་པ་གི་ད་ང་ཚོ་ཆོས་དེ་ག་རེ་རེད་ཟེར་བྱུང་ན་སྤྱི་ཚོགས་ལ་ཞི་བདེ་སྒྲུབ་ཡ། སྤྱི་ཚོགས་ལ་ཕན་བདེ་སྒྲུབ་ཡ། མི་བཟང་པོ་བྱེད་ཡ་དེ་ཆགས་བསྡད་ཡོད་རེད། ད་མི་བཟང་པོ་བྱེད་ཟེར་ཡོང་དུས་ད་ཚོང་བརྒྱབ་ན་འདྲ། ད་འཇིག་རྟེན་གྱི་རྩ་བ་ལས་ཀ་ག་འདྲ་ཅིག་ལས་པ་ཡིན་ན་ཡང་། ག་འདྲ་ཅིག་སྒྲུབ་པ་ཡིན་ན་ཡང་། རེད་བ། མི་བཟང་པོ་བྱས་པ་ཡིན་ན་དེ་ལ་ཕན་ཐོགས་ཡོད། ལས་ཀ་དེ་ལ་ཅིག་རམ་འདེགས་ཡོང་གི་རེད་མ་གཏོགས་པས་དེ་ལ་རྦད་དེ་ལྡོག་ཕྱོགས་ཆགས་ནས་གལ་ཆགས་ཀྱི་མ་རེད། དེ་ནས་ཚེ་འདི་བློས་གཏོང་ཟེར་ཡ་དེ་ས་ཞིང་ཁང་ས་གང་ག་ལོག་དེ་མི་དགོས་ཟེར་གཡུག་བསྡད་ཡ་དེ་མ་རེད། གཙོ་བོ་དེ་སེམས། སེམས་ནང་ནས་ཟེར་བ། ཆགས་ཞེན་ཉུང་རུ་གཏོང་ཡ། ད་ཞེན་ཆགས་ཉུང་རུ་གཏོང་ཡ་དེ་གཙོ་བོ་རེད་བ། དེ་འདྲ་བྱས་པ་ཡིན་ན་ད་ཚེ་འདི་ལ་ཟེར་བ་ཞེན་ཆགས་བློས་གཏོང་བ་ཡིན་ན་འགྲིག་གི་རེད་མ་གཏོགས་པ་ཡིན་གཅིག་མིན་གཅིག་ང་དེ་རིང་ཅིག་ནང་ཆོས་ཅིག་ཡིན། རྗེ་བཙུན་མི་ལ་རས་པ་ནང་བཞིན་རེད་བ། དེ་འདྲ་ཅིག་བྱས་ཡིན་ཟེར་ན་གང་ག་ལོག་དེ་གཡུག་ནས་ཚུགས་པར་རྒྱུག་འགྲོ་ཡ་ཅིག་ཡོད་རེད་བ། དེ་སྐད་ཆ་དེ་མ་རེད། ད་ཁ་ཤས་ག་རེ་ཟེར་ན་ད། ཅིག་གྲྭ་པ་སྒྲུབ་པ་ཡིན་ན་འདྲ། བཙུན་མ་སྒྲུབ་པ་ཡིན་ན་འདྲ། ད་ནང་ཆོས་དེ་བརྩི་སྦྱོང་དེ་དེ་ལ་སྒྲུབ་སྦྱོང་དེ་དེ་ལ་ཅིག་འཇིག་རྟེན་སྐྱོང་མཁན་དེ་ཉུང་རུ་འགྲོ་བཞིན་འདུག་ཟེར་གྱི་ཡོད་རེད་བ་ཡ། དེ་འདྲའི་བསམ་བློ་འཁོར་བསྡད་རིགས་ཅིག་ཡོད་རེད་དེ། ཡང་དེ་ལྟ་སྟངས་དེ་ཕྱོགས་རེ་བ་ཙམ་རེད། ཕྱོགས་རེ་བ་ཙམ་རེད། དཔེར་ན། ད་ང་ཚོ་བོད་སྤྱི་ཚོགས་ནང་ལ་ཏན་ཏན་མིག་མཐོང་ལག་ཟིན་གྱི་མང་པོ་ཅིག་གྲབས་བསྡད་ཡོད་རེད། ག་རེ་ཟེར་བྱུང་དེ་ང་ཚོ་ད་བླ་མ་དང་དགེ་བཤེས་དང་ད་ག་ནང་བཞིན་མཁན་པོ་དང་སློབ་དཔོན་དང་དེ་ཚོ་གི་ད་ནི་སྤྱི་ཚོགས་ཀྱི་སྟེང་ལ་ཡང་དཔལ་འབྱོར་གཅིག་པུ་གི་སྟེང་ལ་བསམ་བློ་ཅིག་གཏོང་པ་ཡིན་ན་རེད་བ། སྤྱི་ཚོགས་ལ་ཞབས་འདེགས་ག་ཚོད་སྤྲད་ཀྱི་ཡོད་རེད། སློབ་སྦྱོང་གི་ཁོར་ཡུག་ག་ཚོད་ད་ནི་སྒྲུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་བཤད་གྲྭ་རེད། ད་དེ་ཚོ་ལ་ཁོ་རང་ཞབས་འདེགས་ག་ཚོད་བྱེད་ཀྱི་ཡོད་རེད། ད་ང་ཚོ་དེ་མཐོང་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ཉམ་ཐག་གི་ནད་པ་ཟེར་འདྲ་བོ་དང་། ད་ཅིག་ཡང་སྐྱོ་བོ་གི་རིགས་དེ་ཚོ་ལ་ཡང་རོགས་རམ་མཁན་པོ་ཟེར་འདྲ་བོ་དང་བླ་མ་ཟེར་འདྲ་བོ་དང་དེ་ཚོ་བྱེད་ས་མང་པོ་ཡོད་རེད་བ། མི་སྐྱ་ལ་ཡང་ཡོད་རེད། གྲྭ་བཙུན་ནང་ལ་ཡང་ཡོད་རེད། དེ་ག་གེ་གི་ནང་ཆོས་གི་ཡ་ཡོང་འདུག་ཟེར་དགོས་རེད་བ། ཡོང་གི་རེད་མ་གཏོགས་པས་ག་གནོད་གི་མ་རེད། དཔལ་འབྱོར་ལ་ག་གནོད་གི་མ་རེད། དེ་ནས་ཆོས་ལུགས་ཀྱི་མ་རྩ་ཁ་ཤས་ཀྱིས་ད་ཆོས་ལུགས་ཟེར་ཡ་མཚན་ཆེན་ལ་ཟེར་དགོས་ར། དེ་ནས་དཔལ་འབྱོར་ལ་ཞེ་པོ་གནོད་རེད་ཟེར་རེད། ཅིག་དེ་ང་ཚོ་ལྷག་ལྡན་གྱི་གཏན་ཚིགས་ཟེར་འདྲ་ཚད་མ་རིག་པ་ནས་བཤད་པ་ཡིན་ན་རེད་བ། དེ་འདྲ་ཆགས་བསྡད་ཡོད་རེད། འཛམ་གླིང་གི་སྟེང་ནས་ཟེར་དགོས་ར། དེ་ནས་རེད་བ། དཔལ་འབྱོར་ཧ་ལས་པ་ཆེན་པོ་ཅན། ཁེ་ལས་པ་སྐད་གྲགས་ཅན། འདི་ཡེ་ཤུ་ཆོས་ལུགས། ཁ་ཆེ་གི་ཆོས་ལུགས། འོ་དེ་འདྲ་ཅིག་མང་པོ་ཡོད་རེད། དེ་ཚོ་ཆོས་ལུགས་པ་རེད་བ་ད། དེ་ནས་ད་སོ་སོ་འཇོན་ཐང་མེད་ཚར་དེ་ད་ནི་ཆོས་ལུགས་ཀྱི་གནོད་རེད་དྲན། ག་ཡ་ཅོག་གི་གནོད་རེད་དྲན། མ་ཅོག་གི་གནོད་རེད་དྲན། དེ་ཡ་རིགས་ཅིག་ཡོད་རེད་བ། དེ་ད་སོ་སོ་སོ་མཐོང་ཚུལ་སྣ་ཚོགས་པ་ཅིག་ཡོད་རེད་བ། དེ་འདྲ་རེད་མ་གཏོགས་པའི་ངེས་པར་དུ་གནོད་པའི་ཆ་བ་ཟིག་འགྲོ་ཐུབ་མ་རེད། འོ་དེ་ལན་ཐུང་ཐུང་ཅིག་ཐུབ་པ་ཅིག་ད་ངས་ལན་ཡང་རིང་པོ་ཞུ་མ་དགོས་བྱས་ནས་ལན་ཐུང་ཐུང་ཞུ་བ། ལན་མ་རེད་དགོངས་དག་དྲི་བ་ཐུང་ཐུང་ཞུ་ཆོག་རག་གི་ཡང་། ད་ལྟ་ལ་ང་རྒན་ལགས་ང་གཉིས་ཅིག་ག་རེ་ཞུ་བ་རེད་ད། བགྲོ་གླེང་ཟེར་ནས་རེད། རྩོད་གླེང་འདྲ་བོ་ཆགས་ཡག་གི་ཉེན་ཁ་རེད་ད། འགྲིག་ར། ལ་རེད། ལ་རེད་གི། ངས་དེ་འདྲ་ས་གི་ད་ནམ་རྒྱུན་ནས་ད་ནང་ཆོས་ང་རང་ཚོའི་སྤྱི་ཚོགས་ནང་ལ་ཡོང་དགོས་རེད། སྔོན་མ་ད་ཅིག་ཐོག་མ་ནང་ཆོས་ཀྱི་འགྲིག་མི་འདུག་ཟེར་མཁན་ད་དཔེ་ཆ་ཡ་བལྟས་པ་ཡིན་ན་ད་ང་ཚོ་ལོ་རྒྱུས་ནང་ལ་ཡོངས་གྲགས་བྱས་ན་ཅིག་རྒྱལ་པོ་གླང་དར་མ་ཟེར་གི་ཡོད་རེད། ཁ་ཤས་གླང་དར་མ་མ་རེད། འུ་ཐུག་བཙན་པོ་རེད་ཟེར་གི་ཡོད་རེད། གང་ལྟར་ཁོང་ནས་བཟུང་སྟེ་ནང་ཆོས་ལ་ཅིག་དེ་ཆེན་པོ་བྱུང་བ་རེད་བ། ད་དགག་པ་ཟེར་ནས་རེད། གང་ལྟར། རེད་རེད། ད་དེ་ལོ་རྒྱུས་དེ་ཁས་ལེན་མཁན་མི་ལེན་མཁན་འདྲ་མི་འདྲ་ཡོད་རེད། གང་ལྟར་དེ་འདྲ་གི་ཡོངས་གྲགས་ཀྱི་ལོ་རྒྱུས་ཤིག་ཡོད་རེད་བ། དེ་ནས་བཟུང་སྟེ་ད་ཕྱིས་སུ་ད་དེ་ཡང་ཚབས་ཆེ་ཤོས་ཤིག་བྱུང་འདུག་བ། དེ་ལ་ནང་བཀའ་དེ་ལ་ནང་ཆོས་ད་མང་པོ་ཞིག་གིས་ད་ང་ཚོ་ལོ་རྒྱུས་བཤད་མཁན་མང་པོ་ཞིག་གིས་བྱས་པ་ཡིན་ན་ད་དེ་དུས་སྟོབས་ཤུགས་མང་པོ་ཕྱིན་པ་རེད་ཟེར་བ་རག་གི། དེ་ནས་ཕྱིས་སུ་ད་དེ་ནས་ཡང་བསྟན་པ་ཡར་ལྷ་ཡང་ག་རེ་ཟེར་བསྟན་པ་ཕྱི་དར་ཟེར་ཡ་ཞིག་བྱུང་ནས་བསྟན་པ་དར་ནས་ཡང་དེ་ད་དེ་རྗེས་ནས་འགག་ཆེ་ཤོས་ཤིག་ནང་ཆོས་རྩ་བ་ནས་མར་གནོད་ཡག་གི་ཉེན་ཁ་ཞིག་འཕྲད་པ་དེ་ད་རྒྱ་མི་བོད་ལ་བྱུང་སླེབས་པ་ནས་བཟུང་སྟེ་བྱུང་བ་རེད་བ་གི། དེ་ནས་ད་དེ་ཡང་ག་རེ་ཟེར་རྒྱ་ནག་གུང་ཁྲན་གྱིས་དེ་ནང་ཆོས་གཏོར་དགོས་རྒྱུ་མཚན་དེ་ད་སྔོན་མ་རྒྱལ་བ་རིན་པོ་ཆེ་དང་དེ་མའོ་ཙེ་ཏུང་མཇལ་འཕྲད་བྱུང་སྟེ། རྒྱལ་བ་རིན་པོ་ཆེ་ལ་ཁོང་གིས་ཅིག་དེ་མའོ་ཙེ་ཏུང་གིས་ཅིག་སྐད་ཆ་ཞིག་ཡོད་རེད་བ། ཆོས་དུག་ཡིན་པའི་རྒྱུ་མཚན་གྱིས་དེ་ནི་ནང་ཆོས་གང་ལྟར་གུང་ཁྲན་རིང་ལུགས་ཀྱི་དེ་ལྟ་བ་དེ་རེད་བ་ད། དེ་འདྲ་ཡིན་པའི་ཆ་ནས་དེ་ནི་ད་ག་རེ་ཞུ་བ་རེད། ད་དེ་གི་བསམ་བློའི་ཤུགས་རྐྱེན་འདྲ་བོ་ཞིག་ག་རེ་ཞུ་བ་རེད་ད། འཛམ་གླིང་མ་གཞི་ནས་ད་ཁོས་གི་ད་དེ་ལ་རེད། དེ་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་དེ་གི་བསམ་བློ་དེ་གི་ཤུགས་རྐྱེན་ཟེར་ནས་མི་འདུག་གང་ལྟར་ཀྱང་ཆོས་ཀྱི་ད་ང་ཚོས་བོད་ལ་གནོད་འདུག་ཨ། གང་ཡིན་ཟེར་ན་བོད་ད་ལྟ་ཆ་ལ་བོད་ལ་ཆོས་ཉམས་ལེན་བྱས་བྱས་བྱས་ལོ་ངོ་བརྒྱ་ཕྲག་མང་པོ་ལ་ཆོས་རང་བྱས་ནས་མཐའ་མ་ང་ཚོ་བོད་ཀྱི་ལུང་པ་དེ་བས་མཐའ་མ་གཞན་གོང་དུ་ཚུད་ནས་བོད་རང་དབང་རང་བཙན་དུ་བྱས་པ་ཤོར་བ་རེད་བ། ད་དེ་ཚོ་ཆོས་ཀྱིས་བྱས་པ་རེད་བ་ཟེར་དེ་འདྲ་ད་དེ་ཟེར་གི་འདུག་ད་དེ་ལ་རྒན་གྱིས་ལན་ག་འདྲ་ཞིག་རྒྱག་ས་རེད། ཨོ་རེད། ད་དེ་ཡང་མཐོང་ཚུལ་ཟུར་པ་ཅིག་ཟེར་ན་འདྲ་མི་འདུག་ཡང་ཕྱོགས་རེ་བ་ཅིག་རེད། ག་རེ་ཟེར་ན་རྩ་བའི་ཆ་ནས་ད་དེ་མཐོང་སྟངས་དེ་རྨོངས་པོ་གི་ལམ་ནས་ཡོང་ཡོད་རེད། ག་རེ་རྨོངས་པོ་ག་རེ་བྱས་ནས་རྨོངས་པོ་ལམ་ནས་ཡོང་ཡོད་རེད་ཟེར་ཡོང་དེ་རེད་བ། ནང་ཆོས་དང་ཆོས་བྱེད་ཀྱི་གང་ཟག་གཉིས་ཆ་མ་འཚལ་བ་བྱས་ནས་རེད་བ། དེ་ནས་ཆོས་བྱེད་མཁན་གྱི་གང་ཟག་དེ་གི་རྐྱེན་དེ་ཆོས་བྱེད་མཁན་གྱི་གང་ཟག་ཟེར་མི་འདུག་ད། ཆོས་པ་བྱེད་མཁན་ཟེར་བ་རེད་བ་ད། ཆོས་པ་བྱེད་མཁན་གང་ཟག་དེ་གི་རྐྱེན་དེ་ཆོས་ལ་ཕར། ཆོས་པ་བྱེད་མཁན་གང་ཟག་ད་སྤྱོད་པ་དེ་ཆོས་ལ་ཕར་ཁ་བྲལ་ནས་ཟེར་བ་རེད་བ། འོ་ད་དེ་མཐོང་དེ་རེད། དེ་ནས་ཆོས་ཟེར་དེ་རྩ་བའི་ཆ་ནས་དཔེར་ན་བདེན་པ་བཞི་ཟེར་བ་འདྲ་བོ་དང་རེད་བ། དེ་ནས་འཚེ་བ་མེད་པ་ཟེར་བ་འདྲ་བོ་དང་དེ་ཚོ་ཆགས་བསྡད་པ་རེད་བ་ད། དེ་ཚོ་ལ་རྐྱེན་ཟེར་གི་རྒྱག་ཐུབ་མ་རེད། མདོར་ན་ཆོས་ནི་མི་འཚེ་བ་ཟེར་བ་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་ད་འཚེ་བ་ལ་ད་དངོས་ཡོད་གནས་ཚུལ་སྟེང་ནས་ད་འཚེ་བ་ལ་དགའ་མཁན་སུ་གཅིག་ཡོད་མ་རེད་བ། སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཆགས་བསྡད་ཡོད་རེད་བ། དེ་ཡང་དེ་ད་ཕན་བདེ་སྒྲུབ་པར་བྱེད་པའི་གི་ཐབས་ལམ་དེ་ལ་ད་རྩ་བའི་གི་ཆ་ནས་ད་ལམ་བདག་མེད་རྟོགས་པའི་ཤེས་རབ་ཟེར་བ་འདྲ་བོ་དང་། གང་ལྟར་ཆོས་སྒྲུབ་པར་བྱེད་པའི་གི་ལམ་གྱི་བླང་དོར་འབྱེད་པར་བྱེད་པའི་གི་ཤེས་རབ་དེ་ཚོ་རེད་ད་རེད་བ། ལམ་གྱི་བླང་དོར་འབྱེད་པར་བྱེད་པའི་གི་ཤེས་རབ་ཟེར་དེ་ཚོ་ལ་དེ་ནས་བས་སྤྱན་སྟོང་གི་མེད་རེད། ད་ག་རེ་རེད་ཟེར་བྱུང་དེ། ད་ཆོས་བྱེད་ཀྱི་གང་ཟག་དེ་ཚོ་རེད་བ། ནང་འཛུལ་ཐུབ། ད་དེ་ཚོ་གི་གཅིག་གཅིག་ལ་ཟེར་བ་ར་དེ་ནས་ང་ཚོ་ད་བོད་ཀྱི་གི་སྔོན་གྱི་ལོ་རྒྱུས་ཡིན་ན་འདྲ། ཉེ་རབས་ཀྱི་ལོ་རྒྱུས་ཡིན་ན་འདྲ། དེ་ཚོ་ནང་ནས་ཆབ་སྲིད་ཀྱི་དེ་ནས་འཁྲབ་སྟོན་ནང་ནས་ཟེར་བ་རེད་བ། ད་མང་པོ་ཅིག་བྱུང་ཡོད་རེད། ད་དེ་ཚོ་གི་རྐྱེན་དེ་ཆོས་ལ་མ། དེ་ནས་ཁར་ཡག་ཟེར་ན་འདྲ་མི་འདུག་ཆོས་ལ་མ་མཐོང་ནས་ཟེར་བ་རེད་བ། ཆོས་ཀྱི་རྐྱེན་རེད་ད་བསམ་ནས། ད་དེ་ལྟ་སྟངས་ཅིག་ཡོད་རེད། དེ་ནོར་དེ་རེད། ཆོས་བྱེད་ཀྱི་གང་ཟག་གི་ད་ཆོས་བྱེད་ཀྱི་གང་ཟག་ཆོས་ཚད་ལྡན་ཅིག་གི་མ་རེད་བ། ཆོས་འབངས་བྱས་ནས་ངས་གང་ཟག་གི་སྤྱོད་པ་དེ་ཆོས་ཅིག་གི་སྤྱོད་པ་རེད་ད་དྲན། དེ་འཁྲུག་བསྡད་ཡོད་རེད། དེ་སོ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 ་ཆ་འཚལ་དགོས་རེད། རེད་མ་གཏོགས་དཔེར་ན་མི་གཅིག་ཆོས་ཚུལ་དེ་ངས་ད་ཟེར་ན་འདྲ་མི་འདུག་ཆོས་འབངས་བྱས་ནས་ངས་གང་ཟག་གཅིག་གི་སྤྱོད་པ་ངན་པ་ཞེ་དྲག་ཅིག་འཁྲབ། དེ་དུས་ན་ད་དེ་ནང་བསྟན་ཆོས་ལུགས་ཀྱི་ཐོག་ནས་སྐྱོན་ཆ་རེད་ད་ཟེར་དུས་ན་དེ་ནང་བསྟན་ཆོས་ལུགས་ཅན་མ་རེད། གང་ཟག་ཁོ་རང་གི་ཅན་རེད། དེ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡང་དེ་ཆོས་དུག་མ་རེད། ཆོས་སྨན་རེད། སྨན་ཡིན་སྟངས་ག་འདྲ་རེད་ཟེར་བྱུང་དེ་ང་ཚོ་གི་རྒྱུད་ལ་ད་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་མང་པོ་ཡོད་རེད། དེ་ཚོ་ད་དངོས་གནས་རྩ་མེད་གཏོང་བ་བྱེད་པ་ལ་དམ་པའི་ཆོས་དེ་ཆགས་བསྡད་ཡོད་རེད། དམ་པའི་ཆོས་ཟེར་ག་རེ་རེད་ཟེར་བྱུང་དུས་ད་ལམ་བདག་མེད་རྟོགས་པའི་ཤེས་རབ་ཟེར་ན་འདྲ་མི་འདུག་ད་གང་ལྟར་ལམ་ཉིད་བླང་དོར་འབྱེད་པའི་ཤེས་རབ་དེ་ཚོ་ཆགས་བསྡད་ཡོད་རེད། ལམ་ཉིད་བླང་དོར་འབྱེད་པའི་ཤེས་རབ་སྣ་གཅིག་རང་རྒྱུད་ལ་སྐྱེས་པ་དེ་ནས་བཟུང་སྟེ་མར་ལམ་ལ་ཞུགས་ནས་བསམ་བློ་ཅིག་བཏང་པ་ཡིན་ན་དེ་རིམ་པ་བཞིན་དུ་ཡར་འགྲོ་བྱུང་སྟེ། ད་ཚོགས་ལམ་དང་སྦྱོར་ལམ་ཚོ་ཡང་རྟོགས་པ་མཐོ་རུ་མཐོ་རུ་འགྲོ་བྱུང་སྟེ་ད་མཐོང་ལམ་ཐོབ་པ་དེ་ཟེར་ན། དེ་ནས་བདག་མེད་པ་མངོན་སུམ་རྟོགས་པའི་བློ་ཡིན་ན་འདྲ། མི་རྟག་པ་རྟོགས་པ་མངོན་སུམ་རྟོགས་པའི་བློ་ཡིན་ན་འདྲ། ད་དེ་ཚོ་ཆོས་དཀོན་མཆོག་དངོས་གནས་ཆགས་འགྲོ་གི་ཡོད་རེད་བ། ཆོས་དཀོན་མཆོག་དངོས་གནས་ཡང་ཆགས་འགྲོ་གི་ཡོད་རེད། དེ་ཡང་དེ་ལྟར་ང་གཉིས་ད་ལྟ་དེ་ཡང་དེ་ལམ་བདེན་མཚན་ཉིད་པ་དང་འགོག་བདེན་མཚན་ཉིད་པ་ཤེས་བསྡད་པ་ཡིན་ན། ད་མང་ཚོགས་གོ་ཁག་པོ་རེད་བ། ཡིན་ན་ཡང་ད་དངོས་ཡོད་གནས་ཚུལ་བྱས་ན་ཆོས་ཟེར་ཡ་དེ་སྨན་རེད་མ་གཏོགས་དུག་ཟེར་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་དེ་ཆོས་ལ་ཞིབ་འཇུག་མ་མཛད། ཆོས་ལ་གོ་རྟོགས་ཆུང་རེད་བ། ཨ་ནི་ཆོས་ཚིག་གི་གང་ཟག་ཟེར་ན་འདྲ་མི་འདུག་ཆོས་འབངས་ཆེན་པོའི་གང་ཟག་དེ་ཚོ་གི་སྤྱོད་པར་བརྟེན་དང་ཆོས་ཀྱི་སྤྱོད་པར་གཉིས། ཆོས་ཀྱི་ནང་དོན་གཉིས་ཆར་མ་ཚད་པ་ཅན་དེ་གཉིས་སྤྲེལ་སྤྲེལ་བཏང་ནས་ད་མཐོང་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་མཐོང་ཚུལ་དེ་ལོག་པ་རེད་མ་གཏོགས་པའི་ཚད་མ་ཏག་ཏག་ཆགས་ཡོད་མ་རེད། འོ་དེ་འདྲ་ཅིག་ལན་ཅིག་ཐུབ་པ་བྱས་ན། ལགས་སོ་གི། ད་དེ་རྒན་གྱི་ལན། ད་དེ་ལས་ཡང་རྒན་གྱིས་དེ་གསུངས་སོང་སྟེ། ཡང་དེ་ལ་ཅིག་དྲི་བ་ད་དང་དུ་ཁྱོན་ནས་གསལ་པོ་ཆགས་ས་མ་རེད་གི་རོ། དཔེར་ན་ཡང་མི་འདི་ཟིན་འདི་རེད་ལ་ཟེར་གི་རོ་གི། ད་ང་ཚོའི་ལོ་ངོ་བོད་ལ་སངས་རྒྱས་ཀྱི་བསྟན་པ་དར་ནས་ལོ་ངོ་ད་ཕལ་ཆེར་ད་1000་ལྷག་འགྲོ་ཡོད་རོ། རེད་བ། དེ་འདྲ་ཡིན་དུས། དེའི་རིང་དེའི་དུས་ཡུན་དེ་ནང་ལ་ཆོས་འབངས་བྱས་ནས་ཆོས་ཀྱི་དེ་ནས་ཆོས་དངོས་སུ་ཆོས་ག་རེ་ཟེར་བ་རེད། ཆོས་མཚན་ཉིད་པ་མ་བསྒྲུབས་ནས། དེ་འདྲ་བྱས་པའི་རྐྱེན་གྱིས་ཡང་དཀའ་ངལ་མང་པོ་ཞིག་བྱུང་བ་ད་བྱུང་བ་རེད། དེ་ནས་ཆོས་རྣམ་དག་བྱེད་མཁན་ག་ཚོད་མང་བྱུང་ཡོད་རེད་བ་གི། དཔེར་ན་ད་ལོ་རྒྱུས་ནང་ང་ཚོ་ལོ་རྒྱུས་ནང་པའི་ཆོས་རྣམ་དག་བྱས་ནས་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བསྒྲུབས་ནས་ཆོས་རྣམ་པར་དག་པ་བྱས་ནས་ཧ་ཅང་གི་མཛད་པ་ཆེན་པོ་དེ་འདྲའི་བླ་མ་བསམ་གྱིས་མི་ཁྱབ་པ་མང་པོ་བྱུང་བ་རེད་བ་གི། ད་བླ་མ་ད་ཟེར་བླ་མ་ད་ངོ་དེ་སྐྱ་སེར་གཉིས་ཀ་ནང་ལ་བྱུང་འདུག་ད་གཙོ་བོ་ད་རབ་བྱུང་གི་སྡེ་ནང་ལ་བྱུང་བ་རེད། དེ་ནས་སྐྱ་བོ་ནང་ལ་བྱུང་ཡོད་རེད་བ། དེ་འདྲ་བྱུང་དུས་ད། དེའི་ཤུགས་རྐྱེན་གྱིས་ད་ཆོས་འབངས་བྱས་ནས་ཀྱི་ཆོས་རྣམ་དག་མ་བྱས་ནས་མི་ཆོས་ཁ་ལ་འཁྱེར་ནས་བྱེད་མཁན་དེ་ཚོ་གིས་ད་གནོད་ཡོད་རེད། ཡིན་ནའི་ཆོས་རྣམ་དག་བྱས་ནས་བྱེད་མཁན་དེ་ཚོ་གིས་དེ་ནས་གནོད་མ་རེད་བ། ཕན་གྱི་རེད་བ། ད་མི་ཡིན་ཙང་ཕན་གྱི་ཡོད་ཙང་། དེ་ནས་བོད་ཀྱི་རྒྱལ་ཁབ་དེ་སྲུང་སྐྱོབ་བྱས་ཤིང་དངོས་གནས་བྱས་ན། ཆོས་ལ་རྒྱལ་ཁབ་སྲུང་སྐྱོབ་དེ་གལ་ཆེན་པོ་ཆགས་ཀྱི་འདུག་རྒྱལ་ཁབ་གནས་པ་ཡིན་ན་རྒྱལ་ཁབ་རང་དབང་རང་བཙན་གྱི་གནས་པ་ཡིན་ན་ཆོས་བསྟན་པ་གནས་ཐུབ་ཀྱི་འདུག་ང་ཚོས་རྒྱལ་ཁབ་རང་བཙན་ཤོར་བ་ལ་བརྟེན་ནས་སངས་རྒྱས་བསྟན་པ་ད་གནོད་པའི་གི་མཚམས་སླེབས་པ་རེད་བ་གི། ད་དེ་ལས་ང་ཚོས་ལན་ག་འདྲ་རྒྱག་དགོས་ན། ད་ངས་བྱས་ན་གི་ང་གཉིས་ད་འདི་གཉིས་ཚོ་དེ་ཡང་རིང་པོ་ཆགས་འགྲོ་ཟེར་བ་ནས་འདི་ལ་ཅིག་མཚམས་བཞག་ནས་གཉིས་པ་ཞིག་ལ་འགྲོ་བ་རེད་རོམ་རེད་བ། ད་ནི་ངས་གི་དྲི་བ་དེ་ལ་རྒན་གི་གཉིས་པ་ནང་ནས་མུ་མཐུད་ནས་ལན་སྐྱོན་པ་ཡིན་ན་རེད་བ། ད་རྒན་གི་གསལ་བསྒྲགས་དེ་ཞུ། ད་ག་རེ་ཟེར་ན་རེད་བ། ད་ཆོས་པ་རྣམ་དག་ཡོད་རེད། ཆོས་པ་རྣམ་དག་ཡོད་ན་ཕན་མི་འདུག་ང་ཚོ་རྒྱལ་ཁབ་ཤོར་བཞིན་འདུག་ཟེར་གྱི་ཡོད་རེད་བ། སྤྱིར་བཏང་ཆོས་པ་རྣམ་དག་མ་ཡིན་གྱི་ཆོས་འབངས་བྱས་ནས་ངས་ད་གྲུབ་ཐོབ་དེ་ཚོ་གི་བཟོ་ར་དཔེ་ཅིག་ཕན་མ་ཕན་ན་ཡང་ཆོས་རྣམ་དག་སྒྲུབ་མཁན་དེ་ནས་སྐྱེས་བུ་དམ་པ་མང་པོ་ཡོད་རེད། དེ་ཚོ་གི་དེ་ནས་རྒྱལ་ཁབ་སྲུང་སྐྱོབ་བྱེད་ཐུབ་མི་འདུག་ཟེར་གྱི་ཡོད་རེད་བ། ད་དེ་ག་རེ་རེད་ཟེར་གྱི་ཡོད་རེད་བ། དེ་ག་རེ་ཆགས་འདུག་རེད་ཟེར་གྱི་ན། རྩ་བའི་ཆ་ནས་ང་ཚོ་བོད་ཀྱི་གི་སྤྱི་ཚོགས་ནང་ལ་དེ་ནས་ཆོས་པ་རྣམ་དག་ཟེར་ན་འདྲ་མི་འདུག་མཁས་པ་ཆེན་པོ་ཟེར་ན་འདྲ་མི་འདུག་དཔེར་ན་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་ཟེར་བ་འདྲ་བོ་དང་། འགྲོ་མགོན་ཆོས་འཕགས་ཟེར་བ་འདྲ་བོ་དང་། རྒྱལ་བ་སྐུ་ཕྲེང་རིམ་བྱོན་ཟེར་བ་འདྲ་བོ་དང་། ད་ང་ཚོ་བོད་ཀྱི་གི་བླ་ཆེན་མང་པོ་ཅིག་གི་ད་ང་ཚོ་རེད་བ། བོད་ཀྱི་གི་སྲིད་ཚོགས་ནས་སྲིད་ཀྱི་གི་ཚོགས་ནས་བསམ་བློ་ཅིག་གཏོང་པ་ཡིན་ན་ཧ་ལས་པ་གི་ད་ནི་ད་དམངས་ནང་ཕན་བདེ་སྲི་ཞུ་བསྒྲུབས་ཡོད་རེད། རྩ་བའི་ཆ་ནས་རྙོག་དྲ་དེ་ཡོང་ཡོད་རེད། ད་རྙོག་དྲ་དེ་ཅིག་མི་ཡོང་ཟེར་མཁན་ཡོད་མ་རེད། འཁོར་བ་འདིར་སྐྱེས་ཚར་ཚུན་ཆད་འཛམ་བུ་གླིང་ས་ག་བ་སོང་ན་ཡང་རེད་བ། སྟོབས་ཆེན་རྒྱལ་ཁབ་ཨ་རི་ནང་ལུང་པ་ཡོངས་རྫོགས་སྐོར་ར་རྒྱག་སོང་དུས་ན་ཡང་རྙོག་དྲ་མེད་ཟེར་མཁན་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་དེ་ཚོ་གང་ག་ལོག་དེ་ག་རེ་ཟེར་དགོས་རེད། འཁོར་བའི་གི་ཆོས་ཉིད་ཅིག་ཆགས་བསྡད་རེད་བ། ཀྱི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་རྩ་བའི་ཆ་ནས་དེ་ཆགས་བསྡད་རེད་བ། ད་གང་ལྟར་ག་རེ་ཟེར་ན་ང་ཚོ་དེ་ནས་ཆོས་པ་རྣམ་དག་ཡོད་རེད། དེ་ཚོ་གི་རྒྱལ་ཁབ་སྲུང་སྐྱོབ་བྱེད་ཐུབ་མི་འདུག་ཟེར་གྱི་ཡོད་རེད་བ། སྐད་ཆ་བཤད་ཡ་ཅིག་ད་དེ་ཚོ་ག་རེ་ཟེར་ན་ང་ཚོ་རྒྱལ་ཁབ་སྲུང་སྐྱོབ་གང་ལ་གང་འཚམ་བྱས་ཡོད་རེད། ང་ཚོ་ག་ར་དེ་ནས་ང་ཚོ་བོད་ཀྱི་གི་རྒྱལ་རབས་མང་པོ་དེ་ཆོས་ལྡན་གྱི་རྒྱལ་པོ་ཆོ་ཆགས་བསྡད་ཡོད་རེད། ད་ཆོས་ལྡན་གྱི་རྒྱལ་པོ་ཟེར་ཡ་དེ་ང་ཚོ་བོད་པ་གཅིག་པུ་མ་རེད། གནའ་སྔ་མ་གི་དེ་ནས་རྒྱ་གར་ལ་དཔེ་མང་པོ་བྱུང་ཡོད་རེད། དེ་ཡང་དེ་མགོན་པོ་ཀླུ་སྒྲུབ་ཀྱི་དེ་ནས་ བཤེས་པའི་སྤྲིངས་ཡིག་ཟེར་བ་འདྲ་བོ་དང་རིན་ཆེན་ཕྲེང་བ་ཟེར་བ་འདྲ་བོ་དང་དེ་ཚོ་ནང་ད་ཁ་གསལ་པོ་ཐོན་བསྡད་ཡོད་རེད། དེ་འདྲ་ཡིན་ཏེ་རྒྱལ་སྲིད་ཆོས་བཞིན་དུ་སྐྱོང་ནས་ད་རྒྱལ་ཁམས་ཡོངས་ལ་ཞི་བདེ་དང་རེད་བ། བྱམས་བརྩེ་དང་ད་དེ་འདྲ་བྱུང་བ་རེད། ད་ག་ནང་བཞིན་ང་ཚོ་བོད་ནང་ལ་ཡང་ད་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་དངོས་གནས་དྲང་གནས་ལྷ་ཆོས་དགེ་བ་བཅུ་མི་ཆོས་གཙང་མ་བཅུ་དྲུག་གི་ཁྲིམས་བཅས་ནས་རེད་བ། ཨེ་ཤ་ཡ་ནང་ལ་པ་ཅིག་ད་སྟོབས་ཆེན་རྒྱལ་ཁབ་འདྲ་ཅིག་དངོས་གནས་བོད་གངས་ཅན་ལྗོངས་ཀྱི་རྒྱལ་ཁབ་ཆེན་བོད་ཀྱི་རྒྱལ་ཁབ་ཆེན་པོ་དེ་དེ་འདྲ་ཅིག་ནས་ཆགས་ཡོད་རེད་ཟེར་ན་ཡང་སྦ་ཤོག་གི་ཆགས་གི་མ་རེད་དྲན་བསྡད་ཡོད། ཨེ་ཤ་ཡ་ནས་ཚུར་ར་ད་ནི་ང་ཚོ་ཀྱི་སོག་ཇིང་གིར་རྒྱལ་པོ་གི་ད་ནི་གཉིས་པ། སོག་པོ་ཇིང་གིར་རྒྱལ་པོ་ལ་འགྲན་ཟླ་ཅིག་བྱུང་ཆོག་དེ་ད་སྲོང་བཙན་སྒམ་པོ་བཞག་ན་ཡང་འགྲིག་གི་ཡོད་རེད། དེ་ཚོ་ཆོས་སྡེ་གི་རྒྱལ་པོ་ཅང་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་གྲུབ་ཐོབ་མང་པོ་བྱུང་བ་རེད། བྱ་བྲལ་བ་མང་པོ་བྱུང་བ་རེད། ཆོས་པ་རྣམ་དག་མང་པོ་བྱུང་བ་རེད། དེ་ཚོ་གི་ནས་ང་ཚོ་དཔལ་འབྱོར་གྱི་སྟེང་ནས་ཉམས་རྒུད་བཏང་ཡོད་མ་རེད། དེ་ཚོ་གི་རེད་བ། དེ་ཚོ་གི་ང་ཚོ་སྤྱི་ཚོགས་ནང་ལ་ཕན་བདེ་ག་རེ་ཅིག་བསྒྲུབས་ཡོད་རེད་ཟེར་ཀྱང་འདི་དགོན་པ་མང་པོ་བརྒྱབ་ཡོད་རེད། རིག་གཞུང་སྲུང་སྐྱོབ་བྱས་ཡོད་རེད། ད་ཁོང་གི་སློབ་མ་ཡོད་རེད། ད་ཀྱི་ཉེ་འཁོར་གྱི་ད་ང་ཚོ་གངས་ཅན་པ་དེ་ཚོ་ལ་སེམས་ལ་ཞི་བདེ་མང་པོ་སྤྲད་ཡོད་རེད། དེ་ཡིན་དུས་དེ་ཚོ་གི་ཧ་ལས་པ་གི་ངས་ཕན་ཡོད་རེད་དྲན་བསྡད་ཡོད། ད་ང་ཚོ་རྒྱལ་ཁབ་ཤོར་བསྡད་ཡ་དེ་ག་རེ་རེད་ཟེར་བྱུང་དུས་ང་ཚོ་སྲིད་ཚོགས་ནས་རེད་བ། ང་ཀྱི་སྲིད་ཚོགས་ནས་ཀྱི་སྔ་མ་གི་སྐུ་དྲག་གི་རིགས་ཟེར་ན་འདྲ་མི་འདུག་དེ་ཚོ་གི་ཀྱི་ད་ཐབས་ལམ་ཟེར་ན་འདྲ་མི་འདུག་ང་ཚོ་སྟོབས་ཤུགས་ཟེར་ན་འདྲ་མི་འདུག་ང་ཚོ་ལས་དབང་ཟེར་ན་འདྲ་མི་འདུག་རྒྱུ་རྐྱེན་སྣ་ཚོགས་པ་ཅིག་ལ་བརྟེན་ནས་དེ་ནས་སྟོབས་ཆེ་ཆུང་སྒོ་ནས་ཤོར་བ། དེ་རེད་མ་གཏོགས་པའི་ང་ཚོ་དེ་ནས་གྲྭ་བ་དང་བླ་མ་དང་ཆོས་ལྡན་གྱི་དེ་ནས་ཀྱི་རྒྱལ་ཁབ་འདི་ལ་ཡོད་པའི་གི་རྒྱལ་ཁབ་ལ་ཡོད་པའི་གི་དེ་ནས་ཀྱི་ཆོས་སྲིད་ཀྱི་གོང་ས་དེ་ཚོ་ལ་བརྟེན་ནས་བྱུང་བསྡད་ཡག་གི་མ་རེད། འཛམ་བུ་གླིང་ལ་དེ་ནས་རྒྱལ་ཁབ་ནང་ན་ཀྱི་འཐབ་ཤོར་མང་པོ་ཅིག་བྱུང་དགོས་རེད། དེ་ཚོ་ཆོས་ལུགས་ལ་བརྟེན་ནས་ཤོར་བསྡད་ཡག་དང་ངེས་པར་དུ་ཁྱད་པར་གང་འགྲོ་ཐུབ་མ་རེད། ག་འདྲ་ཅིག་ཡོད་རེད་ཟེར་ན་ད། སོ་སོ་གི་ད་ཀྱི་རྒྱལ་ཁབ་སྲུང་བྱེད་ཀྱི་ཟེར་དགོས་རེད་བ། དམག་གོ་མཚོན། དེ་ནས་ཀྱི་རྒྱལ་ཁབ་སོ་སོ་གི་ད་ཀྱི་ཕན་ཚུན་བར་ལ་མཛའ་འབྲེལ། མཉམ་འབྲེལ། རྒྱལ་ཁབ་དེ་ཚོ་ལ་ཟེར་དགོས་རེད། སྟོབས་ཆེ་ཡ་དེ་ཚོ་ལ་དཔེར་ན་ཨུ་རུ་སུ་ཟེར་འདྲ་བོ་དང་ཨ་རི་ཟེར་འདྲ་བོ་དང་རྒྱ་གར་ཟེར་འདྲ་བོ་དང་དེ་ཚོ་ལ་སྔ་མ་ནས་ང་ཚོ་ཀྱི་བོད་མ་ཤོར་གོང་ནས་མཉམ་འབྲེལ་ཡག་པོ་ཅིག་ཡོད་པ་ཡིན་ན་ཏན་ཏན་བོད་དེ་ད་ཅིག་ཤོར་གི་མ་རེད་བསམ་བསམ་འདྲ་ཅིག་རེད་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་གི་མ་ཐུབ་པ་བྱས་ན་རེད་བ། ད་ང་ཚོ་བོད་དེ་ཅིག་ད་ལུང་པ་དེ་མཐོ་སྒང་ཆགས་བསྡད་ཡོད་རེད་བ། དེ་ནས་རྒྱལ་ཁབ་གཞན་དག་གི་འབྲེལ་ཁ་བོ་ཆགས་བསྡད་ཡོད་རེད་བ། དེ་ཡང་དེ་ད་སོ་སོ་སོ་བསྡད་དེ་ནས་ནང་ཁོངས་ནས་དེ་ཙམ་ཅིག་གི་དམག་མི་གི་སྲ་བརྟན། གོ་མཚོན་ལ་སོགས་པ། དེ་ནས་ཞེ་དྲག་མེད་དུས་དེ་ལ་ད་གཞན་གྱི་བཙན་པོ་དབང་ཡོད་ཟེར་ན་འདྲ་མི་འདུག་འདུག་ཟེར་ནས་འཕྲོག་སོང་བ་རེད་བ། དེ་རེད། ད་དེ་ནས་འཕྲོག་སོང་བ་དེ་དེ་ནས་ང་ཚོ་གངས་ཅན་པ་གི་བླ་མ། གྲུབ་ཐོབ། ཆོས་པ། དགེ་རྒན། དེ་ཚོ་མགོ་ལ་རྩ་བ་ཉིད་ནས་ཡོང་ས་ཡོད་མ་རེད། ད་གང་ག་ལོག་ཏུ་ཟེར་དགོས་ར་གང་ལྟར་ང་ཚོ་རྒྱལ་ཁབ་ཀྱི་ཤོར་ཡ་དེ་ད་གོང་དུ་ངས་བཤད་པ་ནང་བཞིན་གྱི་རྒྱུ་རྐྱེན་དེ་ཚོ་མ་ཚོགས་པ་བྱས་ནས་ཏན་ཏན་ང་ཚོ་ཤོར་རེད་དྲན་བསྡད་ཡོད། ཤོར་ཡོད་རེད་དྲན་བསྡད་ཡོད། ད་ནི་སྟོབས་ཆེ་ཤོར་འགྲོ་རེད་བ། སྟོབས་ཆེ་གི་འཛམ་བུ་ནང་སྟོབས་ཆེ་གི་ཆུང་བ་ཟེར་ཡ། ད་སེམས་ཅན་དུད་འགྲོ་ཡིན་ན་ཡང་དེ་ཡོད་རེད་བ། སྟོབས་དུད་འགྲོ་རྣམས་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག་ཟེར་རེད་བ། ད་དུད་འགྲོ་སྟོབས་ཆེ་གི་ཆུང་བ་དེ་ཟ་བསྡད་ཡོད་རེད། དེ་ག་ནང་བཞིན་རྒྱལ་ཁབ་སྟོབས་ཆེ་གི་ཆུང་བ་དེ་ཟ། ད་ནི་ད་དེ་ཚོ་འཇིག་རྟེན་འཁོར་བ་འདི་སྟེང་ནས་ཡོང་བསྡད་ཡོད་རེད་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་པའི་དེ་ཆོས་བསྒྲུབས་ནས་དེ་ནས་བཟོས་སོང་ཆོག་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ད་དེ་ལན་དེ་གི་གོ་ཆོད་པ་བྱས་ན། ལགས་སོ། དངོས་འབྲེལ་བྱས་ན་ད་ཡང་དྲི་བ་མ་ཚར་ནས་བཟའ་མེད་རྒྱ་ཞིག་ལས་ད་ལས་འདུག་ད། ཡིན་ནས་ད་དེ་ད་གཞི་གཉིས་པ་ཞིག་ཟེར་བ་ཡིན་ན་གི་རིགས་གྲངས་མི་འདྲ་ཡ། ལགས་ལགས། ད་མི་དེ་ནས་དྲི་བ་དེ་ད་གཉིས་པ་ཞིག་ཟེར་ནས་ནི་མི་དེ་ནས་ཡང་ཞུ་ཆོག་ཅེས་རོ། ལགས་སོ། རེད།